བཞེངས་ནས་ད་བར་ལོ་རྒྱུས་ལོ་1245་ཙམ་ལྡན་པའི་ལོ་རྒྱུས་དེ་འདྲའི་བོད་ཀྱི་བསམ་ཡས་གཙུག་ལག་ཁང་ཟེར་ད་དགོན་སྡེ་ཆེ་གྲས་ཤིག་ཡིན་པ། དེ་ཡང་ད་ཐོག་མར་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་དུས་ལ་ལྷ་ས་གཙུག་ལག་ཁང་ལ་སོགས་པ་དེ་འདྲས་བཞེངས་ནས་བོད་ཀྱི་ཡི་གེ་ལ་སོགས་པ་དེ་འདྲས་སྲོལ་བཏོད་ནས་སངས་རྒྱས་བསྟན་པ་དབུ་བརྙེས་པ། དེའི་རྗེས་ལ་རྒྱལ་རབས་ལྔ་སོང་བ་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གང་ཡིན་པ་དེ་ཉིད་བསམ་ཡས་ཡུལ་འདིར་འཁྲུངས་ནས་ཁོང་གིས་ཀྱང་དེ་ནི་སྔོན་གྱི་ད་ཡུལ་གོང་མ་རྣམས་ཀྱི་བཀའ་དྲིན་གསོ་བའི་ཆེད་དུ་དེ་ནི་གཙུག་ལག་ཁང་ཡུལ་གོང་མ་རྣམས་ཀྱི་གཙུག་ལག་ཁང་གཞན་དག་ཁ་ཐོར་བཞེངས་བཞག་འདུག་ཡིན་ཀྱང་གུས་པ་ནི་གཙུག་ལག་ཁང་པའི་གླིང་གཅིག་གི་ནང་དུ་གཙུག་ལག་ཁང་ཡོངས་སུ་རྫོགས་པ་ཆ་ཚང་ཅིག་བཞེངས་ཀྱི་ཡིན་ཟེར་ནས་ཁོང་གིས་དམ་བཅའ་དེ་འདྲས་གསུངས་ནས་དེ་ནི་བློན་འབངས་རྣམས་དང་བཀའ་གྲོས་མཛད་ནས་བསམ་ཡས་གཙུག་ལག་ཁང་འདི་ཉིད་དེ་བཞེངས་ཡས་བཀའ་གྲོས་མཛད། འདི་ཉིད་བཞེངས་པར་ཅི་ཡང་བྱེད་པ་ལ་ཡང་ལྷ་སྲིན་སྡེ་བརྒྱད་ལ་སོགས་པ་དེ་དག་ཐམས་ཅད་ཀྱིས་བར་དུ་གཅོད་པའི་གེགས་ལ་སོགས་པ་དེ་འདྲ་མང་པོ་བྱས་ནས་ཐོག་མར་ཁོང་རྣམ་པ་གསུམ་ད་སྔོན་བོད་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་པ་དེ་ཉིད་དུས་སྨོན་ལམ་བཏབ་པ་ལ་བརྟེན་ནས་རྒྱ་གར་ནས་མཁན་ཆེན་བོ་དྷི་ས་ཏྭ་ཚུར་གདན་དྲངས། མཁན་ཆེན་བོ་དྷི་ས་ཏྭ་ཁོ་རང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཡིན་པ་ཙང་། འདི་དག་ལྷ་སྲིན་གདུག་པ་ཅན་འདི་དག་ཐམས་ཅད་འདུལ་བ་ཤིན་ཏུ་ནས་ཀྱང་དཀའ་བ་ཡིན་ཀྱང་། ཡིན་ཀྱང་མཁན་ཆེན་ཞི་བ་འཚོ་གིས་ལུང་བསྟན་ནས་རྒྱ་གར་ནས་སློབ་དཔོན་པདྨ་འབྱུང་གནས་གདན་འདྲེན་དགོས། དེ་འདྲེན་མ་ནི་བསམ་ཡས་གཙུག་ལག་ཁང་འདི་ཉིད་ལེགས་པར་བཞེངས་ཐུབ་ཡིན། འདི་གདན་འདྲེན་མ་ཐུབ་ན་བསམ་ཡས་གཙུག་ལག་ཁང་འདི་ཉིད་ཤིན་ཏུ་ནས་ཀྱང་བཞེངས་དཀའ་བ་ཡིན། གང་ཡིན་ཟེར་ན་བོད་ལ་ལྷ་སྲིན་གདུག་པ་ཅན་དེ་འདྲ་མང་པོ་ཡོད་ལ། ཡིན་ཀྱང་སངས་རྒྱས་བསྟན་པ་འདི་ཉིད་ཡར་སླར་གསོ་བྱེད་ཡ་ལ་ཤིན་ཏུ་ནས་ཀྱང་ཁོང་ཚོས་འཚེ་བ་བྱས་བྱས་གནོད་པ་མང་པོ་སྐྱེལ་གི་རེད། དེ་ནི་ཡིན་ནའི་ལས་རྒྱལ་པོ་འདི་གས་མཁན་ཆེན་བོ་དྷི་ས་ཏྭ་གིས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ། སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཚུར་གདན་དྲངས་ན་ཁྱེད་ཀྱི་གཙུག་ལག་ཁང་འདི་ལེགས་པར་འགྲུབ་ཡིན་ཟེར་དེ་འདྲས་གསུངས་ཏེ། དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཁོང་གི་བློན་པོ་སྦ་གསལ་སྣང་ལ་སོགས་པ་དེ་འདྲས་རྒྱ་གར་ལ་བརྫངས་ནས་སློབ་དཔོན་པདྨ་འབྱུང་གནས་རྒྱ་གར་ནས་ཚུར་གདན་དྲངས། རྒྱ་གར་ལ་ཚུར་གདན་དྲངས་པ་ལ་བརྟེན་ནས་སློབ་དཔོན་དང་ཆོས་རྒྱལ་དང་མཁན་ཆེན་དང་ཁོང་རྣམ་པ་གསུམ་དང་མཁན་སློབ་ཆོས་གསུམ་ཟེར་དེ་ཡིན་འཛོམས་ནས། དེ་ནི་ཆོས་རྒྱལ་གྱིས་གཙུག་ལག་ཁང་དེ་ཉིད་བཞེངས་པར་བྱེད་པ་ལ་ཡོན་སྦྱར། བྱ་བ་ལ་བརྟེན་ནས་རྒྱ་གར་ནས་དེ་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་འབྱུང་གནས་གཉིས་གདན་དྲངས་ནས། དེ་ནི་ཁོང་རྣམ་ཚོ་གསུང་ཞལ་འཛོམས་ནས་ས་གཞི་བྱིན་གྱིས་རློབས། མཁན་ཆེན་གྱིས། དེ་ནི་ད་ག་ནང་བཞིན་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་ལྷ་སྲིན་གདུག་པ་ཅན་དེ་དག་ཐམས་ཅད་དམ་ལ་བཏགས་ནས་རྒྱ་གར་ཨུ་དུམ་བ་རའི་གཙུག་ལག་ཁང་གི་དཔེ་བླངས་ནས། དེ་ནི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་ཉིད་བཞེངས་པར་མཛད་པ་ཡིན། དེ་བཞེངས་པར་མཛད་པའི་རྒྱུ་མཚན་གང་ཡིན་ཟེར་ན། སྔོན་ད་སྲོང་བཙན་སྒམ་པོས་སངས་རྒྱས་ཀྱི་བསྟན་པ་སྲོལ་བཏོད་པ་དང་། དེ་ནི་ངས་ཀྱང་སངས་རྒྱས་བསྟན་པ་ལ་བྱ་བ་རླབས་པོ་ཆེ་ཅིག་བྱེད་དགོས་ཀྱི་འདུག་འདིའི་ནང་ལ་བོད་ལ་རབ་བྱུང་ཞེས་དེ་ཐོག་མར་སྒྲ་ཙམ་ཡང་མེད་པར་བརྟེན་ནས། རྒྱལ་པོ་དེའི་དུས་ལ་ད་ཁྲི་སྲོང་ལྡེ་བཙན་གྱི་དུས་ལ་དེ་ནི་བསམ་ཡས་སད་མི་བདུན་དེ་ཉིད་རབ་ཏུ་ཐོག་མར་རབ་ཏུ་བྱུང་ནས། དེ་ནི་བོད་ལ་དགོན་སྡེ་དང་པོ་ཟེར་ན་འདྲ་ལ། གྲྭ་པ་ཐོག་མར་ཟེར་བ་འདྲ། དཔལ་ལྡན་རབ་བྱུང་ཐོག་མའི་གྲྭ་ཚང་ཟེར་ན་གང་ཅི་རྒྱུ་མཚན་དེ་ནས་བྱུང་བ་རེད། ད་རྒྱ་གར་གཙོ་བོ་ཉན་ཐོས་ཡོད་པར་སྨྲ་བའི་ལུགས་སུ་བྱས་ནས། མཁན་ཆེན་བོ་དྷི་ས་ཏྭས་རྣམ་དག་བྲིན་ཁང་ནང་དུ་སད་མི་བདུན་རབ་ཏུ་བྱུང་ནས། དེ་ནི་བོད་ལ་ཐོག་མར་ད་གྲྭ་པ་ཞེས་པ་དང་། ད་ནང་བཞིན་དགོན་སྡེ་ཞེས་པའི་སྒྲ་དེ་ཐོག་མར་བྱུང་ཡོད་རེད། དེ་བསམ་ཡས་ནས་བྱས་ནས་དར་ནས། དེ་ནི་དེའི་རྗེས་ལ་ད་བསམ་ཡས་གཙུག་ལག་ཁང་དེ་ལེགས་པར་གྲུབ་ནས། ཁོང་རྣམ་པ་ད་མཁན་ཆེན་བོ་དྷི་ས་ཏྭ་ཀྱང་སྐུ་དགོངས་པ་མྱ་ངན་ལས་འདས། དེ་དང་ཕྱོགས་མཚུངས་པ་སློབ་དཔོན་པདྨ་འབྱུང་གནས་ཀྱང་ལྷོ་ནུབ་སྲིན་པོའི་ཡུལ་ལ། སེམས་ཅན་གྱི་དོན་ལ་ལྷོ་ནུབ་སྲིན་པོའི་ཡུལ་དུ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཀྱང་སོ་སོའི་ད་གདུལ་བྱ་རྫོགས་པ་ལ་བརྟེན་ནས་དགོངས་པ་ཆོས་དབྱིངས་སུ་ཕེབས། ད་དེའི་རྗེས་ལ་འདི་ལ་བསམ་ཡས་འདི་ལ་ད་བོད་གངས་ཅན་ལྗོངས་ནང་ལ་ཅིག་སྐད་གྲགས་ཆེ་བའི་བླ་མ་སྐྱེས་ཆེན་དམ་པ་ཡིན་ན་འདྲ་ལ། ཆོས་ལུགས་གྲུབ་ཐོབ་རིས་སུ་མ་ཆད་ཕྱོགས་སུ་མ་ལྷུང་བའི་སྐྱེས་བུ་དམ་པ་རྣམས་ཀྱི་མཛད་རྗེས་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས། འདི་ལ་ཅིག་ཉམས་གསོ་ལ་སོགས་པ་རིམ་པ་ལྔ་ཙམ་མཛད། འདི་ལ་ཉམས་གསོ་ཁོ་རང་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཉམས་གསོ་ཀྱང་མཛད། དེས་ཀྱང་འདི་ལ་ད་བོད་ཀྱི་ཆོས་འཁོར་རྣམ་པ་གསུམ་ཐོག་ནས་བཤད་པ་ཡིན་ན། ལྷ་ས་སྨོན་ལམ་མཆོད་པ་དང་། བསམ་ཡས་མདོ་སྡེ་མཆོད་པ། ཁྲ་འབྲུག་མེ་ཏོག་མཆོད་པ་བཅས་ནི་མདོར་བསྡུས་ནས་བཤད་ན་སྡེ་སྣོད་གསུམ་གྱི་མཆོད་པ་ཡིན་པ་དང་། སྡེ་སྣོད་གསུམ་གྱི་མཆོད་པ་དེ་ཡིན་ན་ལྷ་འདི་གཙོ་བོ་འདུལ་བའི་མཆོད་པ་ཡིན་པ་དང་། དེ་ནི་འདུལ་བའི་དེ་ལ་སྨོན་ལམ་མཆོད་པ་ཟེར་ཕར་སྒྲ་དེ་བསྒྱུར་བྱས་དེ་འདི་འདྲས་བཤད་བྱས། ད་བསམ་ཡས་ཡིན་ཡང་མདོ་སྡེའི་མཆོད་པ་དེ་ལ་མདོ་སྡེའི་མཆོད་པ་ཟེར་དམིགས་བསལ་ད་མདོ་སྡེའི་གནས་སྐབས་སུ་གཙོ་བོ་བྱས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དྲི་བ་དྲིས་ལན་ཚུལ་དུ་ཡིན་པ་རེད། དེ་ཡིན་ནི་ལས་ཁོ་མདོ་སྡེའི་མཆོད་པ་དེ་ལ་གཙོ་བོ་བསམ་ཡས་ཀྱི་གུ་རུ་རིན་པོ་ཆེ་གང་ཟེར་བ་ད་ཚེས་བཅུ་དང་འབྲེལ་བའི་མདོ་སྡེ་གང་འཆམ་གྱི་འཕྲོ་ཚན་དེ་འདྲ་ཁོ་ར་ཕར་འཕྲོ་མཐུད་བྱེད་ཀྱི་ལེ་ཚན་དེ་འདྲ་བསྟན་བྱས། དེ་བྱེད་དགོས་པའི་རྒྱུ་མཚན་གང་ཟེར་ན། སློབ་དཔོན་རིན་པོ་ཆེ་ད་ཁོ་རང་ལྷོ་ནུབ་སྲིན་པོའི་ཡུལ་ལ་བཞུགས་པ་དང་། ད་ནང་བཞིན་ཟངས་མདོག་དཔལ་རི་ལ་བཞུགས་པའི་གནས་སྐབས་སུ་ལ་མཛད་ལམ་ག་འདྲས་ཅིག་ཡོད་མེད་དེའི་ཁོ་རའི་བཀོད་པ་དེ་ཡིན་འཇིག་རྟེན་ཁམས་འདི་ལ་སྣང་བར་མཛད་ནས། དེ་ནས་གུ་རུ་ཆོས་ཀྱི་དབང་ཕྱུག་གི་གཏེར་བྱོན་ད་ཅིག་ཁོ་ར་ནང་པའི་སངས་རྒྱས་པའི་ཆོས་ཁོ་ར་ད་དཀྱིལ་འཁོར་ཞལ་མཇལ་ཆ་ཚང་ཅིག་མགོ་སེང་གེ་ནས་མཇུག་བསྔོ་བ་བར་དུ་བའི་ཆ་ཚང་ཅིག་ཡོད་པ། དེའི་ནང་ལ་དེ་ནི་གུ་རུ་མཚན་བརྒྱད་ཀྱི་མཛད་ལམ་དང་། ད་ག་ནང་བཞིན་ཅིག་ཐོག་མར་བསམ་ཡས་མདོ་སྡེ་ཟེར་དེ་དཔེར་ན་ད་རེས་སྟོན་ཡས་ཆང་དེ་ལ་མཚོན་པར་བྱས་ན་གཙོ་བོ་དེ་ཚེས་བཅུའི་ཆང་ཡིན་པ། ཚེས་བཅུའི་ཆང་དེ་ཡིན་ཀྱང་ཐོག་མར་ཆོ་ག་དེ་རིམ་པ་བཞིན་དུ་བྱས་ནས། ཐོག་མར་གསེར་སྐྱེམས་འདོན། གསེར་སྐྱེམས་འདི་ག་ས་གཞི་བྱིན་གྱིས་རློབས། ས་གཞི་བྱིན་གྱིས་རློབས་ཚར་ནས་དེའི་རྗེས་ལ་མཚམས་གཅོད་འདོན། མཚམས་གཅོད་ཀྱི་ས་གཞི་ཐམས་ཅད་མཚམས་བཅད་ནས་འདི་ཚུན་ཆད་འདི་ ཡེ་ཤེས་པ་བྱིན་གྱིས་རློབ་པའི་ད་ཁོར་དཀྱིལ་འཁོར་ཞེས་ལས་བགྱི་བའི་ས་གཞི་ཡིན། དེ་ཕན་ཆད་དེ་གི་ལས་བྱེད་དུ་མི་རུང་བའི་ས་གཞི་ཡིན་ཟེར་ནས་ཁོར་མཚམས་བཅད། མཚམས་བཅད་པའི་རྗེས་སུ་ད་སྤྱན་འབེབས་ཟེར་དེ་ཆང་སྤྱན་འབེབས་ཟེར་དེ་དོན། སྤྱན་འབེབས་ཟེར་དེ་ག་ཁོར་ས་གཞི་དེ་བྱིན་གྱིས་རློབ། བྱིན་གྱིས་རློབ་ནས་ད་ས་གཞི་དེའི་སྒང་ལ་ཡེ་ཤེས་པ་དངོས་སུ་བཏིང་། ཡེ་ཤེས་པ་དངོས་སུ་བཏིང་བ་ལ་བརྟེན་ནས་དེ་ནི་ཁོར་དུ་དར་ཟེར་དུར་ཁྲོད་བདག་པོ་ཟེར་དེ་གཉིས་དོན། དུར་ཁྲོད་བདག་པོ་གཉིས་ཀྱིས་ད་ཁོ་རའི་དཔེ་ཆ་ཅན། འཇིག་རྟེན་ཁམས་ལ་གནོད་ཅིང་འཚེ་བར་བྱེད་པའི་སངས་རྒྱས་བསྟན་པ་ལ་ད་ལོག་པར་སྤྱོད་པའི་གང་ཟེར་ན་སྟག་གཟིག་འབྱུང་པོའི་རིགས་སུ་གྱུར་པ་དེ་དག་ཐམས་ཅད་ཀྱི་རྣམ་ཤེས་དེ་ཚུར་ལིང་དེ་ལ་ཚུར་བཏིང་། རྣམ་ཤེས་དེ་ཚུར་བཀུག་རྣམ་ཤེས་དེ་ཚུར་བཀུག་པ་ལ་བརྟེན་ནས་ད་དེའི་རྗེས་ལ་དེ་ནི་དུག་ལྔ་ཟེར་གྱི་དོན་ཆང་དུག་ལྔ་ཟེར་དེ་ག་རྣམ་ཤེས་དེ་རྦད་དེ་ཡར་སྤར་ནས་ད་ཁོ་དགྲ་བགེགས་ལོག་པར་འདྲེན་པའི་རྣམ་ཤེས་དེ་ཡིན་ཀྱང་འོག་མིན་པདྨ་འོད་ཀྱི་ཞིང་ཁམས་ཟངས་མདོག་དཔལ་རི་ལ་ཡར་སྤར་ནས་དེ་ནི་ཁོའི་ད་ཕུང་པོ་དེ་བདུད་རྩིར་གྱུར། ཕུང་པོ་རོ་ཏོ་དེ་བདུད་རྩིར་གྱུར་ནས་བདུད་རྩིར་གྱུར་བ་ལ་བརྟེན་ནས་དེའི་རྗེས་སུ་དེ་ནི་བདུད་རྩིའི་རོ་ཏོ་དང་ཕུང་པོ་ལྷག་མ་དེ་ཡིན་དེ་གང་གིས་བཞེས་ཡོད་ཟེར་ན། ཚོགས་ལེན་ཟེར་གྱི་ཁོ་ར་ཚོགས་དེ་རིན་པོ་ཆེ་དོན་ཆང་འོ་དེ་གི་ཚོགས་ལེན་ཟེར་དེ་གི་ཁོ་རའི་ཤ་ཁྲག་གི་ད་བདུད་རྩིའི་ཁྲོད་དེ་གི་དེ་ཡོངས་སུ་རྫོགས་པ་དེ་གི་གང་གི་ཁོང་ཚོས་བཞེས། དེ་བཞེས་ཚར་བ་ལ་བརྟེན་ནས་ཐོག་མར་ཚོགས་ལེན་ཟེར་དེ་སྲིན་པོ་ཡིན་པ། དེ་ནས་ཚོགས་ལ་དེ་ཟས་ཚར་ནས་དེ་ནས་སྐོར་འདུག་གཡོན་སྐོར་རྒྱག་དགོས་དེ་དེ་ནི་ཁོ་དངོས་སུ་ད་བས་ཏོག་ཙམ་ཁོའི་རྒྱུད་ལ་ཐུན་མོང་མ་ཡིན་པའི་ཡེ་ཤེས་དེ་འདྲ་སྐྱེས་བྱས་དེ་ནི་སྲིན་པོ་ནས་ཡར་ཁོ་རའི་གནས་འདི་ཡར་ཕྱིན་བྱས་ད་བས་དེའི་བཟོ་འདྲ་ཅིག་ཆགས་པ་བྱང་སེམས་བཟོ་འདྲ་ཅིག་ཆགས་པ། དེ་ནི་དེའི་རྗེས་ལ་གིང་ཟེར་དེ་དོན་ད་གིང་ཟེར་དེ་གཙོ་བོ་ཁོ་རའི་ཟངས་མདོག་དཔལ་རི་ཁོའི་ཉེ་འགྲམ་དུ་ཡོད་པའི་གང་ཟེར་ད་སློབ་དཔོན་རིན་པོ་ཆེ་དང་ད་ག་ནང་བཞིན་གྱི་ཟངས་མདོག་དཔལ་རི་ནང་ལ་ཡོད་པའི་ཁོ་འགལ་རྐྱེན་བར་ཆད་སྲུང་གི་གིང་ཡིན་པ་ཙང་ལ་གིང་གིས་ཁོའི་ཚོགས་ལེན་གྱི་ཚོགས་ཟེར་གྱི་ཁོ་ལྟོས་ཚོད་དེ་ཕར་དཀྲུགས་ཕྱིན་བྱས་ཁོ་ཟར་མ་འཇུག་བྱས་དཀྲོགས་པའི་བཟོ་འདྲ་བྱས་བྱས་ཁོ་དཀྲོགས་དེ་ནས་ཡར་འཛུལ་ནས་དེ་ནས་གཞི་ནས་ཡང་གིང་གི་མཆོད་པ་ཁོ་རའི་གིང་ཁོ་རང་གི་མཆོད་པ་དེ་འདོན། ད་གིང་ཁོ་རང་གི་མཆོད་པ་དེ་འདོན་ཚར་བའི་རྗེས་ལ་དེ་ནི་ཁོའི་གིང་གི་རིམ་པ་དེ་རྫོགས་ཚར་སོང་ནས་ད་ག་ནང་བཞིན་ཤན་སྐྱོང་ཟེར་གྱི་དོན་ད་ཆང་ཤན་སྐྱོང་ཟེར་དེ་ག་གང་བྱེད་ཀྱི་ཡོད་ཟེར་ནས་གཙོ་བོ་དེ་ཡི་དམ་རྟ་མགྲིན་ཡིན་པ། ཡི་དམ་རྟ་མགྲིན་ལྟ་བ་ཡོང་ཡོང་དེ་གའི་གཙོ་བོ་ཆེ་བ་དེ་ད་དེའི་ནང་ལ་ཅི་ཚོགས་ལེན་དང་ད་ག་ནང་བཞིན་ཅང་དཔལ་མགོན་མ་ནིང་དང་ད་ག་ནང་བཞིན་གནོད་སྦྱིན་ཆེན་པོ་དང་ད་ག་ནང་བཞིན་ཅི་ད་ཁོ་རའི་ཚོགས་ལེན་ནང་ན་ཉ་ཁག་དྲུག་དེའི་ནང་ལ་བསྡུས་བྱས་དེ་ནི་རྔམ་པ་དང་བཅས་པ་ཚུར། ཁོ་རའི་ཆང་ལེ་ཚན་མ་སོང་ཁག་གཉིས་སོང་ཞིང་ཁག་ལྔ་ཙམ་ཚུར་འཛོམས་བྱས་ཉ་ཁོ་ར་ལེ་ཚན་གཅིག་ཐོན་པ། དེ་ཡས་གང་ཡིན་ཟེར་ན་ཆང་དེ་ག་དེ་ཡོངས་སུ་རྫོགས་པའི་ཁོ་ར་གང་ག་ད་པའི་ད་རིང་གི་ལས་ཀྱི་དཀྱིལ་འཁོར་གུ་རུ་ཆོས་ཀྱི་དབང་ཕྱུག་དཀྱིལ་འཁོར་དེ་ཞལ་ཕྱེ་བའི་གཏང་རག་གི་རྟེན་འབྲེལ་ལ་བརྟེན་ནས་དེ་ནི་ཡོངས་སུ་རྫོགས་པ་དེ་འདྲ་གཅིག་ཕུལ་ཁོ་ར་ཡོང་དེ་དེ་རྫོགས་ཚར་བའི་རྗེས་ལ་དེ་ནི་གཞི་ནས་ཡིན་ད་གུ་རུ་རིན་པོ་ཆེ་མཛད་ཚུལ་གུ་རུ་རིན་པོ་ཆེ་སྐུ་ལུས་གཅིག་ལ་བཀོད་པ་བརྒྱད་ཀྱི་རྣམ་གྲངས་དུ་བྱས་ནས་དེ་ནི་ད་ནང་བཞིན་གུ་རུ་མཚན་བརྒྱད་ཐོན། གུ་རུ་མཚན་བརྒྱད་དེ་ཡིན་གྱི་གང་བྱས་ཡིན་ཟེར་ན་ད་སོ་སོ་མཛད་ལམ་མི་འདྲ་བ་རེ་རེ་རེ་སྟོན་བྱས་སྤྲུལ་པ་རྣམ་སྨིན་སྣ་ཚོགས་རེ་རེ་དང་གུ་རུ་སོ་སོ་སྤྲུལ་པ་རེ་རེ་རེ་སྟོན། དེ་ནི་དེའི་དཀྱིལ་ལ་གཙོ་བོ་ད་གུ་རུ་པདྨ་འབྱུང་གནས་གཙོ་ཆེ་བ་ཅིག་སྟོན་དགོས་རྒྱུ་མཚན་རེ་དེ་གང་ཡིན་ཟེར་ན་ད་སློབ་དཔོན་རིན་པོ་ཆེ་སྐུ་གཅིག་ལ་བཀོད་པ་བརྒྱད་སྤྲུལ་པའི་རྒྱུ་མཚན་དུ་ཡིན་པ། དེ་ནི་དེ་གི་ཡོངས་སུ་རྫོགས་པའི་ད་དགོང་དག་པའི་ཧ་ཤང་དང་བཅས་པ་སྟོན་ཡས་དེ་ཁོ་གཏང་རག་གི་ཚུལ་དུ་དེ་ནི་ལྕགས་རག་གི་མཆོད་པའི་ཚུལ་དུ་ད་པའི་དེ་ཡོངས་རྫོགས་ལ་དཀྱིལ་འཁོར་དེ་ལ་ཡོངས་རྫོགས་པའི་སྐོར་བསྐྱོན་ནས་དེ་ནི་པའི་གཏང་རག་གི་མཆོད་པ་ཕུལ་ནས་དེ་ནི་ད་གུ་རུ་མཚན་བརྒྱད་ཀྱི་མཛད་ལམ་དེ་ག་ཡོངས་སུ་རྫོགས་པ་བསྡུས་ནས་དེ་ནི་ཡར་ཁོ་རེ་གཙུག་ལག་ཁང་ནང་ལ་ཡར་བཞུགས་སུ་གསོལ་བ། ཆང་གི་རིམ་པ་དེ་འདྲའི་འོ་དེ་འདྲ་རེ་བྱས་ཅིང་རྫོགས་བྱས་དེ་འདྲ་རེད། ཡང་འདིའི་ནང་ལ་ད་ཐོག་མ་སྔོན་གྱི་དུས་སུ་ད་ཅི་རྒྱ་གླང་ཧ་ཤང་དང་ཉ་ཅི་བན་ཆོས་གཉིས་རྩོད་པ་རྒྱག་དགོས་རྒྱུ་མཚན་གང་ཡིན་ཟེར་ན། དེའི་ད་རྗེས་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་ད་ནང་བཞིན་མཁན་ཆེན་ཞི་བ་འཚོ་སློབ་དཔོན་རིན་པོ་ཆེ་ཁོ་རང་ཚོ་ད་འདི་དེ་ཡང་དུས་ལ་བབས་ནས་ཡིན་ཀྱང་དེའི་རྗེས་ལ་དེ་ཁོ་ར་ཅི་ནང་པའི་ཆོས་ལ་གང་ཟེར་བ་བར་ཆད་ལ་སོགས་པ་དེ་འདྲ་ཉེ་བའི་ཆེད་དུ་དེ་ནི་རྒྱ་ནག་ཧ་ཤང་འདི་བསམ་ཡས་ལ་ཕེབས། རྒྱ་ནག་ཧ་ཤང་འདི་སླེབས་ནས་སློབ་དཔོན་ཀ་མ་ཤི་ལའི་གསུང་ཁ་གྲུ་ཕུ་རེ་བསྡད་བྱས་རྒྱ་ནག་ཧ་ཤང་གྲུ་ཚུར་རེ་གསུང་ཁ་མདའ་ལ་བྱོན་བྱས་དེ་ནི་སློབ་དཔོན་ཀ་མ་ཤི་ལའི་ཁོང་གིས་རྒྱ་ནག་ཁོ་རང་གསུང་ཁ་གྲུ་ཕི་བྱས་བྱོན་པའི་དུས་ལ་དེ་ནི་རྒྱ་ནག་ཧ་ཤང་འདི་ཁོང་རི་བོ་བསྣོལ་བ་བཞིན་དུ་ཡང་ན་ནི་བླུན་པོ་བཞིན་དུ་རྒྱལ་ད་རི་བོ་བསྣོལ་བ་བཞིན་དུ་ནི་ངས་གླགས་ཁྱེར་བར་འདུག་རི་བོ་བསྣོལ་བ་མིན་པ་ཅིག་བླུན་པོ་བཞིན་དུ་ནི་ངས་གླགས་ཁྱེར་མི་འདུག་གསུངས། དེ་ནི་སློབ་དཔོན་ཀ་མ་ཤི་ལས་དེ་འདྲས་གསུངས་པ་རེད། ཁོང་གི་ཆང་དཀར་འདི་ད་ཕྱག་ལ་འཁྱེར་མྱོང་བའི་ཆང་དཀར་འདི་འདི་འདྲས་དབུས་སྒང་ལན་གཉིས་སྐོར་རེད་ད། ལན་གསུམ་སྐོར་རེད། ལན་གསུམ་པོ་འདི་ག་གང་མཚོན་གྱི་ཡོད་ཟེར་ན། ཧ་ཤང་གིས་ཁོ་རང་གི་ཐུགས་ལ་གཉིས་འདུག་མ་རྡོ་རྡོ་བཏང་བྱས་ད། སྲིད་པ་ཁ་གསུམ་སྲིད་པ་ཁམས་གསུམ་ལ་འཁོར་ཡའི་རྒྱུ་མཚན་གང་ཡིན་ཟེར་ད། འདུག་ལན་གསུམ་གཡུག་པའི་ཁོ་རའི་ད་ལན་འདི་གས་སྲིད་པ་ཁ་གསུམ་ལ་འཁོར་ཡའི་ཁམས་གསུམ་ལ་འཁོར་ཡའི་རྒྱུ་མཚན་འདི་གང་ཡིན་ཟེར་ཙང་ཧ་ཤང་གིས་འདི་ནི་སྲིད་པ་དང་གླེན་པ་གཉིས་ད་སྲིད་པ་ཁམས་གསུམ་འཁོར་ཡའི་རྒྱུ་གཙོ་བོ་དེ་སྲིད་པ་དང་གླེན་པ་གཉིས་ཡིན། དེ་ནས་ཁོང་སློབ་དཔོན་ཀ་མ་ཤི་ལས་གང་གསུངས་ཡོད་ཟེར་ན། འོན་ཀྱང་ཧ་ཤང་དེ་ཤིན་ཏུ་ནས་ཀྱང་རི་བོ་བསྣོལ་བ་བཞིན་དུ་ངས་ཕར་ཕྱིན་ཆད་ཁོ་གླགས་ཁྱེར་ག་ཟེར་ཚུལ་དེ་ནི་དངོས་སུ་བསམ་ཡས་ལ་ཕེབས་ནས་དེ་ནི། རྒྱ་ནག་ཧ་ཤང་རིགས་སུ་གྱུར་པ་དེ་གི་ཞོགས་གཅིག་ལ་བཞག་ད་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལ་ནང་པའི་རིགས་སུ་གྱུར་པ་དེ་གི་ཞོགས་གཅིག་ལ་བཞག་དེ་ནི་ཁོ་རང་ཡིན་ཆོས་ཀྱི་བགྲོ་གླེང་མཛད་ནས་བགྲོ་གླེང་དེ་ཡིན་མཛད་པ་ལ་བརྟེན་ནས་ད་ཧ་ཤང་ཕམ། ད་ནང་བཞིན་ཀ་མ་ལ་ཤཱི་ལ་རྒྱལ། ཀ་མ་ལ་ཤཱི་ལ་རྒྱལ་ནས་ཧ་ཤང་ཆོས་ཡོངས་སུ་རྫོགས་པ་དེ་གི་མེད་པར་བཟོས། གལ་སྲིད་དེ་མེད་པར་བཟོས་པ་གྱུར་ན་ཡང་ཁོ་རའི་བཤད་སྲོལ་ཅིག་ལ་ག་འདྲ་ཡོད་ཟེར་ན། མ་འོངས་པའི་རྗེས་སུ་དེ་ནི་ཧ་ཤང་གི་ལྷམ་ཡེ་ཅིག་བསམ་ཡས་ལས་རེད། ད་ཧང་གོ་ཡེ་ཅིག་ཧང་གོ་ཡེ་ཅིག་བསམ་ཡས་ལས་ཙང་ཧ་ཤང་ཁོ་རང་གིས་ད་ག་འདྲ་བཤད་ཡོད་ཟེར་ན། ཨའུ་ཕལ་ཆེར་ངའི་ཆོས་དེ་ཏོག་ཙམ་བསམ་ཡས་ལ་ད་ལས་མེད་འགྲོ། ད་ཡས་ཞུ་མ་མེད་འགྲོ། ད་རྟེན་འབྲེལ་ཅིག་གང་ཡིན་ཟེར་ན་ཡིན་ཧང་གོ་ཡེ་ཅིག་ལས་སོ་ཅེས་དེ་འདྲ་གསུངས་པ་རེད། ཨོ་དེ་འདྲ་ད་ཧ་ཤང་དང་ཀ་མ་ལ་ཤཱི་ལ་གཉིས་རྩོད་པ་རྒྱབ་པའི་ལོ་རྒྱུས་མདོར་བསྡུས་རེ་བྱས། ཨོ་དེ་འདྲ་ཅིག་རེད། ད་ནི་ལོ། ད་ང་འདི་བསམ་ཡས་གཙུག་ལག་ཁང་འདི་གྲྭ་པ་བྱས་ནས་ད་ལྟ་བར་དུ་ལོ་ཕལ་ཆེར་ལོ་19་ཙམ་འགྲོ་གི་ཡོད་རེད། ད་ནི་ད་ལྟ་ང་ལོ་38་སླེབས་ཡོད་རེད། དེ་ངའི་སྐྱེས་ས་རུ་བྱས་ནས་ནི་གྲྭ་ནང་ཟེར་དེ་ནི་བྱས། ཆོས་མིང་ལ་ནི་དཀོན་མཆོག་བསྟན་འཕེལ་བྱས། དེ་ནི་སྐྱ་མིང་ལ་ནི་བློ་བཟང་གྱེར་རོགས་བྱས་དེ་འདྲ་ཟེར་གི་ཡོད།